དེ་སྐོར་ད་གང་ཞིག་ང་ལ་ཡིན་ན་ཅིག་ལ་དེ་ཤི། ཚང་མ་སྐུ་གཟུགས་བདེ་པོ་ཡོད་ཤག་རེད། ད་ངས་དེ་ནས་མེ་ཏོག་ཁ་ཤས་ཅིག་བསྐོར་འདི་འབུལ་ཡ་ཡིན་པ། ད་དེ་ལ་རྒྱ་ཅོག་ཆུང་ཆུང་ཞིག་བྱུང་བ་དེ་བཞག་འོ། ཅ་ཅའོ་ལ་ཆི་རེ་ལི་ཤི་ཏོས། Oh my God, so happy. ཁྱོད་དང་པོ་དེ་ང་རང་ཀོ་པ་ལ་ཕུལ་ཡ་ཡིན་བྱས་འདུག་ཁྱེད་རྣམ་པ་ཚོ་དེ་གཟིགས་དང་། མེ་ཏོག་ལ། ད་རུང་གཉིས་གསུམ་ཅིག་བསྐོར་ཡ་ཡིན། ཚོན་མདོག་ག་འདྲའི་ཤ་ཚ་པོ་འདུག་མགྱོགས་པོ་གཟིགས་དང་། So beautiful. རིང་པོ་ཚང་མ་གཅིག་པ་ཐུབ་ཡ་མ་རེད། གཅིག་ཏིས་མ་གཅིག་ཏིས་ཡ་ཚ། ཡ། མི་བདེ་སྙིང་རྗེ་བྲལ། ཨོ་ཨོ་ཨོ་འགྲམ་རྩ། ཀུ་ཆུ་ཀུ་ཆུ་སོ་མ་རྒྱག་ལ་ཆི། དེ་ཚོན་མདོག་སྙིང་རྗེ་ལོས། So nice color. ད་རང་ཆུ་རྒྱག་ཚད་རྒྱག་ཡིན་དེ་ལ་ཨེ་འདྲ་སྐམ་གི་འདུག་མགྱོགས་པོ། གནམ་ཚ་དྲགས་ནས། དེ་མེ་ཏོག་དེ་འདྲའི་ཤ་ཚ་པོ། ཀོ་པ་ལ་ཕུལ་ཡ་ར་ར་དགའ་སྐྱོ་ཨ་མ་ཤ་ལ། ད་ཡང་གནོད་རྒྱུ་དེ་ཆུང་དྲགས་ཡིན་ན་གང་ཤེས། ཨ་ནི་ངེད་ཀྱིས་འདི་ཞོར་ལ་གསལ་བསྒྲགས་འདྲ་པོ་ཅིག་ཞུས་ན་འདྲ་པོ་བསམ་སོང་། ད་གསལ་བསྒྲགས་རང་ད་ག་འདྲ་སེ་ལབ་དགོས་རེད་ད། ང་ཚོ་རི་ཀོན་ཆོས་འཁོར་དགོན་ལ་སང་ཉིན། ད་ད་རེས་ཨ་ད་གཟའ་སྤེན་པ་རེད་པ། སང་ཉིན་ཞོགས་ཀས། འདི་ནས་ཕར་ངས་ཆོས་འཁོར་སྒོ་ཕྱེ་ཡོད་བསམ་སོང་། འདི་ནས་ཕར་འགྲོ། མེ་ཏོག་གཟིགས་དང་། ཀོ་པ་ལ་ཕུལ་ཡ་ཡིན། དང་པོ་གོ་བ་ད་དེ་འདྲའི་ད་སྐད་ཆ་དེ་ནས་ཕར་ཚུར་འགྲོ། དེ་སྒོ་རྒྱབ་མི་འདུག་མཚམས་མཚམས་ཡང་བྲེལ་ལ་ཡོད་དེ་རྒྱལ་ལ་རྒྱབ་མི་འདུག་ད་འདི་གར་སོང་། ཅིག་ལབ་བསམ་སོང་ད་ཅི་ཤའོ། སང་ཉིན་ད་ལྟ་དེ་ང་ཚོ་ད་རྣམ་པ་ལྷན་རྒྱས་མང་ཆེ་མཁྱེན་ཡོད་ཀྱི་རེད། ད་སུད་སི་ལ་རི་ཀོན་ཆོས་འཁོར་དགོན་ལ་འདུག་སེ་བྱས་ནས་སུད་སི་ཏྲེ་ཧོར་ཚོགས་པའི་གི་ཨ་ནི་ད་ལྟ་ང་ཚོ་ལྷོ་ཁ་རང་བཙན་ལ་ཁོང་གི་ཆེད་དུ་ལ་མཆོད་འབུལ་སྨོན་ལམ་འདུག་སེ་བྱས་ནས་རི་ཀོན་དགོན་པ་ལ་ཆུ་ཚོད་སང་ཉིན་གཟའ་ཉི་མ་ཉིན་རྒྱབ་ཆུ་ཚོད་3པ་ནས་5པ་བར་དུ་ལ་འདུག་སེ་བྱས་ནས་ཨ་ནི་མཆོད་འབུལ་སྨོན་ལམ་གྱི་འདུག་སེ་བྱས་ནས་ཨ་ནི་གོ་སྒྲིག་ཞུས་འདུག་ཨ་ནི་མི་མང་ག་ཚོད་མང་མང་ཕེབས་རོགས་གནང་། ད་ང་རང་ཚོ་ཕེབས་དགོས་ཀྱི་རེད། ག་རེ་ཟེར་ན་དེ་མཛད་སྒོ་ལབ་དགོས་རེད། ད་དེ་འདྲ་ཅིག་ཁོང་ཚོས་གོ་སྒྲིག་ཞུས་ཡོད་དུས་ག་པར་ཡིན་ནའི་ཨ་ནི་སོ་སོ་སུ་ཡིན་ནའི་ཕེབས་ཐུབ་ན། ད་འདི་སྐབས་ལ་ཕེབས་རོགས་གནང་ཞུ་ཡས་ཡིན། ང་རང་སྒེར་གཅིག་གི་ངོས་ནས་མང་པོ་ཕེབས་པའི་གི་རེ་བ་ཡོད། ད་ང་ཚོ་འདི་ལྷག་བྱས་ག་མི་འདུག་སུད་སི་ལ་ཁྲིམས་འདི་ཡ་ཡོད་དམ་པོ་རེད་པ། ངོ་རྒོལ་རྒྱག་ཡས་ལ་ཡང་ཅིག་མང་པོ་ཅིག་ཆོག་མཆན་ཞུས་ཅིག་དེ་ལ་སྒུག་བསྡད་དགོས་རེད་པ། འོ་འདི་འདྲ་འདྲ་པོ་ཅིག་རེད་ཤག་ཨ་ནི་ལགས་སོ། ག་ཚོད་མང་མང་ཕེབས་རོགས་གནང་། ཁོང་གི་ཆེད་དུ་ལ་ཚང་མས་གདུང་སེམས་མཉམ་སྐྱེད་ཡོད་རེད། ཀོ་པ་དེ་ཕེབས་མང་དཔེ་མི་སྲིད་ཡག་པོ་འདུག་ཀོ་པ་ངས་ཁ་སང་ཕྱག་རྟགས་བརྒྱབ་ཡིན་པ། ཀོ་པ་དཔེ་གཙང་མ་ཕྱག་རྟགས་བརྒྱབ་རྗེས་ད་ཀོ་པར་གྱི་དེ་འདུག་སེ་བྱས་ནས་རྗེས་ད་གསར་པ་ཅིག་བསྐྲུན། ཕྱག་རྟགས་བརྒྱབ། ད་དེ་མཎྜལ་མཆོད་འབྲུ་གསར་པ་ཅིག་བླུགས་ཡིན། གཙང་མ་བཟོས་ཡིན། འདི་བཀྲུས་ཡིན་པ། གཙང་མ་དཔེ་བཟོས་ཡིན། ད་ད་རང་དེ་དྲ་རྒྱ་དེ་ཆེ་ཅིག་དེ་སྤུས་གསོལ་ཇ་སྤུས་ཡོད། རྫ་མ་ཁོང་ཚོ་ཉི་མ་འདྲེ་ལགས་རེད། ནང་ནས་ང་ཚོ་བྲེལ་ལག་ཕྱིན་འགྲོ་ར། ནང་ནས་བྲོས་ནས་མ་འགྲོ་ལབ་ནས་ཅིག་ཡོད་རེད་ས་ཚིག་ཅིག་ད་ང་འདི་དྲན་གྱི་མི་འདུག་ར། དེ་རྒྱུ་ནང་ནས་འགྲོ་དུས་ལྷོད་ལྷོད་བྱས་ནས་རྒྱུག་ལབ་ཀྱི་ཡོད་ས་རེད། བྲེལ་ལག་ཕྱིན་ནས་མ་འགྲོ་ཟེར་བ། ད་འདི་ཕྱིན་ནས་ང་ལྷོད་ལྷོད་བྱས་ནས་འགྲོ་ཡ་ཡིན་པ། ད་ལྟ་དུས་ཚོད་ཏོག་ཙམ་འདུག་ཀོ་ཧྥེ་ཅིག་བཏུང་། གལ་ཆེ་ཤོས་དེ་ནི་ཚར་སོང་ར། ཀོ་པ་ལ་གསོལ་འབུལ་ཕུལ་ཡིན། ད་ད་ལྟ་ངས་མེ་ཏོག་ཕུལ་ཡ་རག་སོང་། ཀོ་པ་ལ་དཔེ་མི་སྲིད་དགའ་པོ་བྱུང་སོང་། རྟེན་འབྲེལ་རྩ་བ། སོ་སོའི་གི་གསོལ་བཏབ། ཆུ་རྒྱབ་རྒྱབ་དཀའ་ལས་རྒྱབ་ནས་ནི་ད་འབྲས་བུ་ལབ་དགོས་ར། དཔེ་མི་སྲིད་ད་དུང་དེ་ནི་མ་ལྟ་ར་སྐྱིད་པོ་ར་ཞིག་འདུག་ཁ་སང་འོང་དོན་འདྲེ་ལ་ཞེ་པོ་ཅིག་སྐྱེས་ཤག་ས། ཨ་ལས་འོང་མཐོང་གི་འདུག་ལ་ཡིན་པ། སྙིང་རྗེ་པོ་འདུག་ཨ་ལས། གྲོགས་པོ་ཞེ་པོ་ཆེན་པོ་ཆགས་སོང་ས། ཧང་ཁོ་ར་སང་བསྡད་ཤག་ཁོ་ར། ཕྱིན་ཁ་ཆེམས་བཞག་ཡོད་རེད། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ། ལགས་སོ། འོ་འདི་ངས་གལ་ཆེན་པོ་མཐོང་སོང་། ཨ་ནི་ད་ལྟ་ཡང་བསྐྱར་ཅིག་ཞུས་ཆོག་སུད་སི་ཏྲེ་ཧོར་ཚོགས་པའི་གི་འདུག་སེ་བྱས་ནས་ཨ་ནི་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་འདུག་རི་ཀོན་ཆོས་འཁོར་དགོན་ལ་རེད། གཟའ་ཉི་མ་སང་ཉིན་ཉིན་གུང་རྒྱབ་ཆུ་ཚོད་3པ་ནས་5པ་བར་དུ་ལ། ཨ་ནི་སྐུ་མཁྱེན་ཁྱེད་རང་ཚོ་གྲོགས་པོ་གྲོགས་མོ་སྤུན་སྤུན་ཀྱག་ཚང་མ་ལ་ཕར་ཚུར་འདུག་སེ་བྱས་ནས་དེ་འདུག་སེ་བརྒྱུད་སྐུལ་གནང་རོགས་གནང་ཟེར་བ། ད་ལྟ་དེ་གསལ་བསྒྲགས་དེ་གལ་སྲིད་ཧ་མ་གོ་མཁན་དེ་འདྲ་ཡོད་སྲིད་ཀྱི་རེད། ཨ་ནི་ད་ད་དུང་ང་རང་ཡི་གེ་འབུལ་ལག་ལ་མི་དེ་འདྲ་ཐུག་དེ་འདྲ་བྱས་སོང་ན་ནི་སང་ཉིན་ཨེ་འདྲ་ཡོད་རེད་ཧ་གོ་སོང་ལབ་ནས་ལབ་ཡ་ལབ་ཀྱིན་ཡིན་རོ། ཁྱེད་རང་ཚོས་ནས་ཕར་ཚུར་ལབ་རོགས་གྱིས།